དུས་རབས་ཀྱི་ཆོས་ཉིད་ཟིག་རེད། དེ་གི་ཁྱེད་ཀྱིས་དགའ་བཞིན་སྤྲོ་བཞིན་དང་དུ་ལེན་རྒྱུ་མ་གཏོགས་ཐབས་ཤེས་གཞན་པ་ཡོད་ནི་མ་རེད། གནའ་སྔ་མོའི་དུས་ནས་ཡང་བོད་ད་ཤེས་རིག་རིག་གནས་ཆུང་བ་ལྔ་དང་ཆེ་བ་ལྔ་10་ཐམ་པ་བརྩི་སྲོལ་ཡོད་ནི་རེད། ད་རིག་གནས་10་ཡོད་རུང་ད་ག་ན་བསམ་བློ་གཅིག་མིན་ན་ཡོད་ནི་མ་རེད། གང་རེད་ཟེར་ན་དཔེ་འཇོག་པ་ཡིན་ན་གི་ཁྱེད་ཀྱིས་གསོ་རིག་ལྟ་བུ་ཟེར་ན་གསོ་རིག་གི་ཁུངས་ནང་པ་སངས་རྒྱས་ཆོས་ལ་ཟུར་གཏུག་གོ་ནི་རེད། བཟོ་རིག་པ་ལྟ་བུ་ཟེར་མཁན་ཡིན་ན་དེ་ཡང་སྐུ་གསུང་ཐུགས་རྟེན་གྱི་ཐིག་རྩ་ལ་སོགས་པ་ཐམས་ཅད་ཀྱི་ཆོས་ཁུངས་ཡང་ཟུར་འདི་རེད་ཐུག་གོ་ནི་རེད། དེ་བཞིན་དུ་ཚད་མ་རིག་པ་ཡིན་ན་ཚད་མའི་རིག་གཞུང་གི་བཤད་ཐབས་དེ་མཐར་ནང་པའི་ཐར་པ་དང་ཐམས་ཅད་མཁྱེན་པ་སོགས་གཏན་ལ་འབེབས་བྱེད་ཀྱི་ཡན་ལག་དེ་རེད་སོང་ནས། དེ་ཡི་སོང་ཙི་གི་རིག་གནས་མང་པོ་ཡོད་ན་ཡང་རྩ་བའི་ལྟ་ག་གི་བསམ་བློ་གཅིག་ཡིན་ནི་གི་དེའི་དུས་སུ་བསམ་བློ་གི་འགལ་ཟླ་དང་རྩོད་པ་མང་པོ་ཡོད་ནི་མ་རེད་ཟེར། ཁ་རྩང་དེ་རིང་བོད་ད་ཤེས་རིག་གཞན་པ་ཟིག་རྐང་ཚུགས་ནས་མཚན་ཉིད་རྩ་བ་ཚུགས་ནི་ཟིག་ད་རུང་ཤེས་རིག་གཅིག་ཀྱང་ཚུགས་ཡོད་པ་མ་རེད་དེ། རྩོད་པ་མང་ང་ཟིག་བྱུང་དགོས་རྒྱུ་གཞི་རྩ་ནས་བསམ་བློ་བཏང་ནས་རིགས་མི་འདྲ་མང་ང་ཟིག་ཐོན་གྱི་རུང་དགོས་ནི་རེད། ད་ཁ་རྩང་དེ་རིང་གི་ཤེས་རིག་གི་འབྱོར་ཕྱུག་ཟིག་རེད། དེ་ཡིན་ནི་གི་ད་གི་ཁྱེད་ཀྱིས་བོད་གི་ནང་ནས་མྱི་ཟིག་ཡིན་དུས་སངས་རྒྱས་ཀྱི་ཆོས་ངེས་པར་དུ་ཁས་ལེན་ནི་ཟིག་ཡེད་དགོས། ད་ཁས་མ་བླངས་ནི་ཟིག་ཡིན་དུས་མི་ཆོག་ཟིག་གི་ཅི་ཙམ་བྱས་ན་དེའི་ཁྲིམས་དུ་ང་ཚོས་འཇོག་ཡང་ཐུབ་གི་མ་རེད་ལ། དེ་འགྲོ་བ་མིའི་རང་གཤིས་དང་ཡང་མཐུན་པ་མ་རེད་ར། སེམས་ཅན་ཐམས་ཅད་ཁམས་དང་མོས་པ་མི་འདྲ་བ་སྣ་ཚོགས་པ་ཡིན། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པ་ནི་རེད། ཇི་ཙམ་རིག་གནས་གཏིང་ཟབ་མོ་ཇི་ཙམ་ཤེས་རིག་གལ་ཆེན་པོ་ཡིན་ན་ཡང་དེ་མི་དགའ་མཁན་དང་མི་མོས་མཁན་ཡང་ཁོ་ཆོས་ཉིད་ཀྱིས་ཡོང་སྲིད་པ་ཟིག་འཇིག་རྟེན་ཁམས་འདི་ནས་ཆོས་བྱ་རླབས་པོ་ཆེ་ཧ་ལས་པ་ལུས་དུམ་བུ་དུམ་བུ་ཡིས་བཅད་ནས་སེམས་ཅན་ལ་སྦྱིན་པ་བཏང་བཞག་རུང་དེ་མི་འགྲིག་གི་ཟེར་མཁན་ཡང་ཡོད་སྲིད་པ་རེད། ཆོས་བྱ་ངན་པ་ད་ཤེས་གི་དེ་ཡང་གི་སྐུ་ལས་ཅིག་ལས་རྒྱུ་མེད་རྒྱུ་ཟིག་ལས་རུང་ཡང་མྱི་ཆ་རེ་གི་ཆོས་རྒྱུ་ཟེར་ཡི་རང་ཡིན་ནི་རེད། དེ་འགྲོ་བ་མྱི་གི་ཁྱད་ཆོས་ཡིན་ནི་རེད་ཟེར། དེ་ཡི་སོང་ཙི་གི་ཁྱེད་ཀྱིས་མ་འོངས་པ་ཡིན་ན་ཡང་བསམ་བློ་སྣ་ཚོགས་དང་ལྟ་བ་སྣ་ཚོགས་ཡོང་བ་དེ་ཆོས་ཉིད་ཀྱིས་ཡོང་སྲིད་པ་ཟིག་རེད། དེ་གི་ཁྱེད་ཀྱིས་སེམས་ཁུར་ཆེན་པོ་དང་རྙོག་དྲ་ཆེན་པོ་ཡི་དགོས་རྒྱུ་ཟིག་མ་རེད། ད་ཁོ་ལུགས་མཐུན་ཚུལ་མཐུན་གི་ངང་ནས་གནས་ན་ཆོག་རྒྱུ་ཟིག་རེད། རེད་དེ་སངས་རྒྱས་ཀྱི་བསྟན་པ་དེ་ཙམ་གྱིས་འཇིག་འགྱོ་ནི་ཨེ་རེད་ཟེར་ན་གཏན་ནས་འཇིག་ནི་མ་རེད་ཟེར། རྒྱ་གར་འཕགས་པའི་ཡུལ་ནས་ཤེས་རིག་འདྲ་མི་འདྲ་དར། གྲུབ་མཐའ་འདྲ་མི་འདྲ་དར། དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདྲ་ལྟ་བུ་ཟེར་ན། གཡས་སྒོ་ནས་བུད་ན་རྒྱང་འཕེན་པ་ཟིག་ག་ཐུག་གི་འཇོག་ག་གཡོན་སྒོ་ནས་བུད་ན་གྲངས་ཅན་པ་ཟིག་ག་ཐུག་གི་འཇོག་ག་ཟེར་རྒྱུ་ལྟ་བུ་གི་འདི་མོ་གི་རིག་གནས་སྣ་ཚོགས་ཟིག་གི་སྐྱེ་ཡ་ཡོད་ནི་རེད་ད། དེའི་གི་ཤེས་རིག་འདྲ་མི་འདྲ་ཡོད་ནི་གི་ནང་པའི་བསྟན་པ་ཉམས་ཡོད་ནི་མ་རེད་ཟེར། ཉམས་མེད་པར་མ་ཟད་གྲུབ་མཐའ་གཞན་དང་བརྡར་ཤ་བཅད། གྲུབ་མཐའ་གཞན་དང་རྩོད་པ་ཡིན་ནོ་དེ་གི་ནང་པའི་སངས་རྒྱས་པའི་ཆོས་ལུགས་སྤྱི་དང་ལྷག་པར་དུ་ཐེག་པ་ཆེན་པོའི་མཚན་ཉིད་རིག་པ་དེ་ལས་ཡར་རྒྱས་བུད་སོང་ནི་རེད་ཟེར། དེ་སངས་རྒྱས་ཀྱི་བསྟན་པ་འཛིན་ཤེས་བཞག་ཟིག་གི་དེ་མོ་ཟིག་རེད་ཟེར། དེ་གི་ང་ཆ་གི་ཡང་སངས་རྒྱས་ཀྱི་ཆོས་ཀྱི་ནང་གི་མཚན་ཉིད་རིག་པའི་གཞུང་ལུགས་དེ་ཡང་དག་པ་ཟིག་བཟུང་ན་ཤེས་བྱའི་དེ་ཉིད་ད་ཆོས་ལུགས་དང་མི་རིགས་དང་རྒྱལ་ཁབ་ཀྱི་དབྱེ་བ་ཡོད་ནི་མ་རེད་ར། ནང་པ་སངས་རྒྱས་པ་ཚང་གི་བུམ་པ་ཐམས་ཅད་པོ་མི་རྟག་པ་ཡིན་ནི། ཡེ་ཤུ་པ་ཚང་གི་བུམ་པ་ཐམས་ཅད་པོ་རྟག་པ་ཡིན་ནི་དེ་མོ་ཟིག་མ་རེད་ར། ཤེས་བྱའི་གནས་ལུགས་ཟེར་རྒྱུ་མི་རིགས་དང་གྲུབ་མཐའ་གི་དབྱེ་བ་ཡོད་ནི་མ་རེད། ཁོ་ཤེས་བྱའི་བདེན་པ་ཟེར་རྒྱུ་བརྡར་ཤ་བཅད་ཟིག་གི་དེ་དབྱེ་བ་ཡོད་ནི་མ་རེད་ཟེར་ནི། དཔལ་ལྡན་ཟླ་བས་རྫོགས་པའི་སངས་རྒྱས་རྣམས་བྱུང་ཡང་རུང་ཡང་མ་བྱུང་ཡང་རུང་ངོ་བོ་ཀུན་གྱི་གནས་ལུགས་ལ་འགྱུར་བ་མེད་ཟེར། སྟོན་པ་བཅོམ་ལྡན་འདས་མི་ཡུལ་ར་བྱོན་བཞག་ན་འདུས་བྱས་ཐམས་ཅད་མི་རྟག་པ་ལོག་སོང་ནི་ཨེ་རེད་ཟེར་ན་མ་རེད་ར། ཟག་བཅས་ཐམས་ཅད་སྡུག་བསྔལ་ར་ལོག་སོང་ནི་ཨེ་རེད་ཟེར་ན་མ་རེད། སྟོན་པ་མ་བྱོན་གོང་གི་ཡར་སྔོན་ནས་འདུས་བྱས་ཐམས་ཅད་མི་རྟག་པ་རེད། སྟོན་པ་བྱོན་ཕྱིན་ནས་མི་རྟག་པ་རེད། སྟོན་པས་གནས་ལུགས་དེ་མཁྱེན་ནི་གི་ཆ་ག་གསུངས་ནི་རེད། དེའི་ཟིག་གི་མཚན་ཉིད་རིག་པའི་ཤེས་བྱའི་གནས་ལུགས་དང་ཤེས་བྱའི་བདེན་པ་བརྡར་ཤ་བཅད་དགོས་ནི་རེད། ཤེས་བྱའི་བདེན་པ་དེ་དུས་ཚོད་ཀྱི་དབྱེ་བ་ཡོད་ནི་མ་རེད། དུས་རབས་ཀྱི་དབྱེ་བ་ཡོད་ནི་མ་རེད། ཤེས་བྱའི་བདེན་པ་བཤད་མཁན་གྱི་རིག་གཞུང་ག་དུས་ཡིན་ན་དེང་རབས་ཅན་གྱི་རིག་གནས་རེད། ད་ཧ་གོ་ག་གང་རེད་ཟེར་ན་ཤེས་བྱའི་བདེན་པ་འགྱུར་རྒྱུ་མེད་ནི་རེད། ཤེས་བྱའི་བདེན་པ་དང་དཔེ་འཇོག་པ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་མེད་ཀྱི་གནད་དོན་འདི་ཟེར་ན། གལ་ཏེ་ཚེ་སྲོག་ག་སྐྱེ་བ་སྔ་ཕྱི་ཡོད་དུས་ན་དེ་དུས་ཚོད་ཀྱི་སྔ་ཕྱི་ཟིག་དང་དུས་རབས་ཀྱི་སྔ་ཕྱི་ཟིག་གཏན་ནས་ཡོད་ནི་མ་རེད་ཟེར་ན། དེ་གི་ཤེས་བྱའི་བདེན་པ་རྩལ་དུ་འདོན་མཁན་གྱི་རིག་གནས་དེ་བཟུང་ཚུལ་གི་དེ་ག་དུས་ཡིན་ན་དུས་རབས་ཀྱི་རྗེས་ཆོད་ནི་རེད་ཟེར་ན། དེ་ག་དུས་ཡིན་ན་དེང་རབས་ཅན་ཡིན་ནི་རེད་ཟེར་ན། དེ་གི་འུ་ཅག་གིས་གང་ལྟར་ང་ཚོའི་སངས་རྒྱས་པའི་རྗེས་འཇུག་དཔལ་ནཱ་ལེནྡྲའི་མཁས་པ་དེ་དག་ནས་གསུངས་ནས་བོད་ཀྱི་ཆོས་བརྒྱུད་གྲུབ་མཐའ་རིས་མེད་ཀྱི་མཁས་པ་རྣམས་ཀྱིས་གཏན་ལ་ཕབ་ཀྱི་རུང་ནས་རིག་པའི་གཞུང་ལུགས་དང་ཤེས་རབ་ཀྱི་ཆ་གསར་དུ་བཟུང་ནས་དེའི་ཆ་ནས་བཟུང་དུས་སངས་རྒྱས་ཀྱི་བསྟན་པ་ག་དུས་ཡིན་ན་གནས་ནི་རེད། ག་དུས་ཡིན་ན་མིའི་དགོས་མཁོ་སྐོང་ཐུབ་ནི་རེད། ག་དུས་ཡིན་ན་མིའི་བློ་སྐྱེད་ཡོད་ནི་རེད་ཟེར། དེ་ནས་ཧ་ར་དོར་ནས་སོ་སོའི་ལུང་བ་གི་ནང་གི་ཡུལ་སྲོལ་ཟིག་དང་གོམས་གཤིས་ཟིག་ཙམ་མ་བཟུང་ནི་དེ་བསྟན་པའི་ཆེ་བ་བླ་ན་མེད་པ་ཟིག་ག་བཟུང་ནི་ད་དེ་གི་ཨུ་ཚུགས་བཟུང་ཚུགས་གི་ད་ཕལ་ཆེར་གནས་ཁག་པོ་རེད་ད། དེ་གི་ཆི་ཟིག་གོ་ནོ་གི་ཆ་ཀ་བོད་འདྲ་ཟིག་ན་རིག་གནས་སྣ་མང་ཅན་ལྟ་བ་འདྲ་མི་འདྲ་ཆགས་རྒྱུ་བོ་དེ་གི་ཆ་ཀ་ག་ན་དེ་ཆགས།